ཕྱི་ལོ་2022ལོའི་འཛམ་གླིང་ཁོར་ཡུག་ཉིན་མོར་འཕགས་བོད་གཉིས་ཀྱི་ས་མཚམས་ལ་དྭགས་ཆུ་ཤུལ་ཕྱོགས་སུ་ལྗང་འགྱུར་རང་འགྱུར་ཞེས་ཚེར་དཀར་ཡང་ན་སི་བག་ཐོན་དང་ལྕང་མ་105000ལྷག་འདེབས་འཛུགས་ཀྱི་ལས་འཆར་ཞིག་སྒྲུབ་བརྒྱུད་བསྟན་པའི་མངའ་བདག་འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་མཆོག་དབུ་བཞུགས་ཐོག་ལ་དྭགས་ས་གནས་ཀྱི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་སྐུ་ཚབ། ལ་དྭགས་གཤམ་སྟོད་གཞུང་གསུམ་གྱི་མི་མང་དང་ས་མཚམས་སྲུང་མཁན་གྱི་རྒྱ་གར་གཞུང་གི་དམག་མི་བཅས་ཁྱོན་མི་གྲངས་3500ལྷག་ཚང་འཛོམས་ཐོག་སྲུང་བརྩི་ཞུས་སོང་། ཡང་འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་མཆོག་གིས་ལོ་མང་ཞིག་ནས་ལ་དྭགས་ས་གནས་སུ་ཁོར་ཡུག་སྲུང་སྐྱོབ་ཀྱི་ལས་གཞི་འདྲ་མིན་ཐོག་སྐུ་ལས་བསྐྱོན་པར་ལ་དྭགས་དབུས་གཞུང་མངའ་སྡེ་ཡིས་ལྗང་འགྱུར་ངོ་ཚབ་ཀྱི་མཚན་གནས་ཕུལ་སོང་། ལ་དྭགས་གནས་བཞུགས་ཆོས་རྗེ་རྟོགས་ལྡན་རིན་པོ་ཆེ་མཆོག་སྐྱབས་རྗེ་འབྲུག་པ་ཐུགས་སྲས་རིན་པོ་ཆེ་མཆོག་རྒྱལ་སྤྱིའི་འབྲི་གུང་བཀའ་བརྒྱུད་སྤྱི་ཁྱབ་ལྷན་ཁང་གི་ཚོགས་གཙོ་རིན་པོ་ཆེ་མཆོག་ལ་དྭགས་མངའ་སྡེ་ཡི་སྲིད་སྐྱོང་གཞོན་པ། ལ་དྭགས་ཡོངས་ཀྱི་དགོན་པ་ཚོགས་འདུའི་དབུ་སྐྱོང་དང་ལ་དྭགས་ནང་པ་ཚོགས་འདུའི་དབུ་སྐྱོང་། ལ་དྭགས་གླེ་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་དེད་དཔོན། འཛོམས་ར་འོག་མའི་སྤྱི་འཐུས་སོགས་ས་གནས་ཀྱི་དཔོན་རིགས་དང་ཡང་ས་གནས་ཀྱི་གནད་ཡོད་མི་སྣ་ཁག་ཚང་འཛོམས་གནང་སོང་། སྤྱིར་ལྗང་འགྱུར་རང་འགྱུར་ཞེས་པའི་ལས་འཆར་དེ་ཐོག་མ་ཕྱི་ལོ་2014ལོར་ལ་དྭགས་ཤག་འོག་ཡུལ་དུ་སྐྱབས་མགོན་ཆེ་ཚང་རིན་པོ་ཆེ་མཆོག་གི་དབུ་ཁྲིད་ཐོག་ལྕང་མ་50000བཏབ་ནས་འགོ་འཛུགས་བྱུང་སྟེ་རིམ་པས་ལ་དྭགས་གླེ། ཀར་གིལ། ཡང་གཞན་ཁུ་ནུ། ཀ་ཤི་མིར་བཅས་ཧི་མ་ལ་ཡའི་ལྗོངས་ཀྱི་ས་གནས་འདྲ་མིན་ལ་ཁྱབ་བཞིན་པ་རེད་འདུག་མཁན་ཆེན་ཉི་མ་རྒྱལ་མཚན་ལགས་ཀྱིས་སྤྱིར་ལྗང་འགྱུར་རང་འགྱུར་གྱི་ལས་གཞི་དང་འབྲེལ་འདི་ག་རླུང་འཕྲིན་ཁང་ལ། འཛམ་གླིང་གོ་ལ་གཅིག་གྱུར་དང་དེའི་ནང་ནས་དེ་ནས་ཅིག་ཧི་མ་ལ་ཡའི་རི་རྒྱུད། ལྷག་པར་དུ་དེ་ནས་ཅིག་ལ་དྭགས་ཀྱི་ལྗོངས་བ་ད་གཙོ་བོར་བྱས་པའི་གང་ལྟར་འཛམ་གླིང་ས་ཕྱོགས་གང་ས་གང་ལ་ཅིག་ད་གནམ་གཤིས་ཀྱི་འགྱུར་ལྡོག་དང་ཁོར་ཡུག་ཉམས་རྒུད་མང་པོ་ཅིག་འགྲོ་ཡོང་དུས་ཙང་ནས། དེ་ཚོའི་གི་དབང་གིས་ཅིག་ཁོར་ཡུག་འདི་ལ་འཚོ་གནས་བྱེད་མཁན་གྱི་དེ་ནས་མི་གཙོ་བོར་གྱུར་པའི་ད་ཅིག་འགྲོ་བ་མང་པོ་ཅིག་ལ་གནོད་འཚེ་མང་པོ་ཅིག་ཡོང་ཡོང་དུས་དེ་ཚོ་སྔོན་འགོག་དང་དེ་ཚོ་གཙང་སེལ་གནང་ཡག་གི་དེ་ནས་དགོངས་གཞི་གཙོ་བོ་འདྲ་བོ་དེ་འདྲ་ཅིག་བཞེས་གནང་བ་རེད། དེ་ཡིན་དུས་ཙང་ནས་དེ་ནས་ཡིད་བཞིན་ནོར་བུ་གི་ད་ཅིག་ཕྱག་ལས་གཙོ་བོ་དེ་སྣོད་ཀྱི་འཇིག་རྟེན་གྱི་ད་ཅིག་ག་རེ་ཟེར་དགོས་རེད་ཡ། དཔལ་ཡོན་གོང་འཕེལ་འགྲོ་ཡག་གི་ཆེད་དུ་ལྗང་འགྱུར་གྱི་ཕྱག་ལས་དེ་དང་། དེ་ནས་དེའི་ནང་ལ་འཚོ་གནས་བྱེད་མཁན་གྱི་བཅུད་ཀྱི་སེམས་ཅན་གྱི་དེ་ནས་བདེ་སྐྱིད་གོང་འཕེལ་འགྲོ་ཡག་ཆེད་དུ་དེ་ནས་རང་འགྱུར་གྱི་ཕྱག་ལས་དེ་ད་གཙོ་བོ་དེ་འདྲ་ཅིག་བཀའ་དྲིན་བསྐྱངས་གནང་བ་དེ་འདྲ་ཅིག་རེད་འདོད་ཡོད་རེད། དེ་ནས་ད་ལྟ་བར་དུ་ཕྱག་ལས་གནང་བཞག་པ་དེའི་གི་དབང་གིས་དེ་ནས་གཙོ་བོ་ད་ཅིག་ལ་དྭགས་གཤམ་སྟོད་བར་གསུམ་ཆ་ཚང་ལ་ཕན་ཐོགས་དཔེ་རྒྱ་ཆེན་པོ་ཅིག་བྱུང་དང་འབྱུང་བཞིན་པ་དེ་འདྲ་ཞིག་རེད་འདོད་ཡོད་རེད། ལྷག་པར་དུ་དེ་ནས་ལ་དྭགས་ལ་ལོགས་ཀྱི་ཕྱོགས་ལ་ཡིན་ན་དཔེར་ན་ཅིག་ད་ལྟ་ལྗང་འགྱུར་གནང་བཞག་པའི་གི་ཁོར་ཡུག་དེ་འདྲའི་གི་དབང་གིས་དེ་ནས་དགུན་ཁའི་སྐབས་འདྲ་བོ་ཅིག་ཡིན་ན་དཔེར་ན་ཅིག་ར་ལུག་འོ་དེ་ནང་བཞིན་འབྲི་གཡག་མང་པོ་ཅིག་ལ་ཁ་བའི་གི་དེ་ནས་དཀའ་ངལ་དེ་ནས་འཕྲད་ཡོང་དུས་ཙང་ནས་དེ་ནས་ལྗང་འགྱུར་གནང་བཞག་པའི་ཁོར་ཡུག་དེ་ཚོའི་ནང་ལ་མར་ད་ཅིག་ར་ལུག་དང་སེམས་ཅན་དེ་ཚོ་བཏང་ཡོང་དུས་ཙང་ནས་དེ་ནས་ཅིག་ཁ་བའི་གི་གནོད་འཚེ་དེ་ཚོ་ལས་སྲུང་སྐྱོབ་ཐུབ་ཡ་དངོས་སུ་དེ་ནས་ཅིག་ཡུལ་པ་ཁོ་རང་ཚོ་གིས་ཡང་འོ་དེ་འདྲ་ཟེར་གྱི་འདུག་དེ་ཡིན་དུས་ཙང་ནས་གང་ལྟར་ཅིག་ཁ་ཡོད་ལག་ཡོད་ལ་དེ་ནས་ཕན་ཐོགས་རྒྱ་ཆེན་པོ་དེ་འདྲ་ཅིག་བྱུང་དང་འབྱུང་བཞིན་པ་དེ་འདྲ་ཅིག་རེད་འདོད་ཡོད་རེད། ཡང་མཁན་ཆེན་ལགས་ཀྱིས་མུ་མཐུད་འཕགས་བོད་གཉིས་ཀྱི་ས་མཚམས་ཆུ་ཤུལ་ས་གནས་བདམས་དགོས་པའི་རྒྱུ་མཚན་ལ། ད་ལ་དྭགས་བྱང་ཐང་གི་ཕྱོགས་ཀྱི་ས་གནས་ཁག་བདུན་ལ་ལྗང་འགྱུར་དང་རང་འགྱུར་གྱི་ལས་རིམ་དེ་ཅིག་ད་གཟའ་སྔོན་མ་2014ནས་བཟུང་སྟེ་ཁོ་འགྲོ་བསྡད་པ་ཡིན་དུས་ཙང་ནས་མཐའ་མའི་གི་དེ་ནས་ཅིག་ད་ས་ཆ་རྒྱ་ཆེན་པོ་ཡིན་ན་ཡང་རེད། གང་ལྟར་ཅིག་ང་ཚོ་འདི་བྱང་ཐང་ལ་ལོགས་ཀྱི་ཕྱོགས་འདྲ་བོ་ཅིག་ན་ཡུལ་མི་མང་ཤོས་འདྲ་བོ་དེ་ཆུ་ཤུར་གྱི་ཕྱོགས་དེ་ཆགས་བསྡད་དུས་ཙང་ནས་དེ་ནས་གཞི་རྒྱ་ཆེ་བའི་གི་ལས་རིམ་དེ་ཕལ་ཆེར་འདི་ན་དབུ་འཛུགས་གནང་བ་ཡིན་ན་དེ་ནས་ཡང་ཅིག་གང་ཅིའི་ཐོག་ནས་གྲ་རྒྱས་ཕུན་སུམ་ཚོགས་པ་ཅིག་ཡོང་ས་རེད་དགོངས་བྱས་ནས་དེ་ནས་མཐའ་མའི་གི་ཕྱག་ལས་དེ་འདི་ན་དབུ་འཛུགས་གནང་ཡོད་པ་དེ་འདྲ་ཅིག་རེད་འདུག་ལ་དྭགས་ས་གནས་ཕྱི་ལོ་2019རྗེས་སུ་གཙོ་གཞུང་མངའ་སྡེ་གྱུར་པའི་རྗེས་རྒྱ་གར་དབུས་གཞུང་དང་མངའ་སྡེ་གཞུང་ནས་རྒྱབ་སྐྱོར་དང་གང་ཅིའི་ཐད་ལྗང་འགྱུར་རང་འགྱུར་གྱི་ལས་གཞི་དེ་ཚགས་ཚུད་པོ་འགྲོ་བཞིན་ཡོད་པ་གསུང་བཤད་པ་མང་དག་ཞིག་གིས་བཀའ་སློབ་གསུང་བཤད་གནང་སོང་། ལ་དྭགས་གླེ་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་དེད་དཔོན་བཀྲ་ཤིས་རྒྱལ་མཚན་ལགས་ཀྱིས་བཀའ་སློབ་གསུང་བཤད་ནང་དེ་རིང་ལ་དྭགས་ས་མཚམས་ས་གནས་ཕྱོགས་ནས་ལྗང་འགྱུར་རང་འགྱུར་གྱི་ལས་གཞི་འདི་ལྟར་རྒྱ་ཆེ་གནང་ཐུབ་པ་ནི་འཛམ་གླིང་ཁོར་ཡུག་ཉིན་མོར་རྒྱལ་སྤྱིའི་མི་མང་ཡོངས་ལ་ཁོར་ཡུག་གལ་ཆེན་ཡིན་པའི་སྐོར་བརྡ་ལན་དམིགས་བསལ་ཞིག་སྤྲོད་ཀྱི་ཡོད་པ་གསུངས་སོང་། ཆོས་རྗེ་རྟོགས་ལྡན་རིན་པོ་ཆེ་མཆོག་གིས་བཀའ་སློབ་གསུང་བཤད་ནང་རི་ཕར་རྒྱབ་བོད་རུ་ཐོག་ཕྱོགས་སུ་རྒྱ་ནག་གཞུང་གིས་ཇི་ལྟར་ཡར་རྒྱས་གཏོང་གི་ཡོད་པ་བཞིན་རྒྱ་གར་གཞུང་ནས་ཀྱང་འདི་ལྟར་ལ་དྭགས་ས་མཚམས་ཕྱོགས་ཀྱི་ས་གནས་ཚང་མར་ཡར་རྒྱས་ཀྱི་ལས་གཞི་མང་དག་འཁྱེར་དགོས་པ་གསུངས་གནང་སོང་། ད་ལན་ལྗང་འགྱུར་རང་འགྱུར་གྱི་ལས་གཞི་བྱེད་སའི་ས་ཆའི་རྒྱ་ཁྱོན་ནི་ཀར་ནལ་600རེད་འདུག་པས། ཡང་ཡོང་རྒྱུའི་དུས་སུ་ཕྱི་ཟླ་དྲུག་པའི་ནང་ཉིན་གསུམ་གྱི་རིང་ལྗོན་ཤིང་200000ལྷག་འདེབས་རྒྱུ་ཡི་ལྗང་འགྱུར་རང་འགྱུར་གྱི་ལས་འཆར་ཆེ་ཤོས་དེ་གྲ་སྒྲིག་ཡོད་པ་རེད་འདུག་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུས།